རིང་ངས་གོང་དུ་ཞུས་པ་གི་ད་宝石དང་金属དེའི་གཉིས་ཀྱི་དབྱེ་བ་དེ་ཡིན། འདི་ད་ལྟ། ཐ་སྙད་དེ་ཁོ་རང་ཅིག་ཨ་འདྲ་བའི་ད་གཞུ་བའི་ཁམས་དང་མི་གཞུ་བའི་ཁམས་དེ་འདྲ་གསུངས་འདུག་དེ་ནི་དེ་བསྟན་བཅོས་ཐམས་ཅད་ནང་ལ་དེ་འདྲ་གསུངས་འདུག་ངོ་མ་ཡིན་ན། གཞུ་བའི་ཁམས་དང་མ་གཞུ་བའི་ཁམས་ཟེར་མི་འདྲ་ཅིག་བྱས་ན། ང་ཚོས་ཐད་ཀར་ཡི་གེ་ལ་ཁོ་རང་ཕར་བཏང་དེ་འདྲ་ཅིག་ཟེར་ཡོང་ན་ལམ་སང་གོ་བ་ལེན་ཤེས་པ་འདྲ་ཅིག་གཞུ་བའི་ཁམས་མི་གཞུ་བའི་ཁམས་ཟེར་དུས་དེ་དེ་འདྲ་རེད་ཟེར་འགྲེལ་བཤད་ཅིག་མ་བརྒྱབ་ན་ཧ་མི་གོ་བ་འདྲ་ཅིག་གཞུས་ནས་བྱུང་བ་དང་མ་གཞུས་ནས། གཞུ་རྒྱུ་གཞུ་ཡ་མེད་ནས་དེ་ནས་བྱུང་བའི་གི་རིན་པོ་ཆེ་ཁོ་རང་གཉིས་ཟེར་ག་འདྲ་ཅིག་ད་དེ་འདྲ་འདྲ་ཅིག་རེད་འདུག་ད་ནི་ཁམས་ཟེར་མི་དེ་ཡང་འདི་དེའི་གི་ཐ་སྙད་དེ་ཡང་ད་འདི་སོགས་ཀྱི་སྐབས་སུ་ལ་མདོ་སྨད་ཀྱི་སྐབས་སུ་ལ་ཁོ་རང་མདོ་སྨད་གཅིག་གི་མ་ཡིན་ན་ཅིག་དེ་འདྲ་རེད། ད་ལྟ་ང་ཚོ་དེ་ནི་དངུལ་ཆུ་བཙོ་བཀྲུ་ཆེན་མོ་བྱེད་པའི་སྐབས་སུ་ལ་ལྕགས་བརྒྱད་དང་ཁམས་བརྒྱད་ཟེར་ཡོང་ར། ཁམས་བརྒྱད་ཟེར་མི་དེ་ཟེར་ཡོང་དུས། སྤྱིར་བཏང་ང་ཚོ་དེ་ནི་专业གི་དེ་འདྲ་ལས་ཀ་བྱེད་མཁན་མེད་ན་ཁམས་བརྒྱད་ཟེར་དུས་ག་རེ་ཟེར་གི་རེད་ཟེར་ཅིག་ཡིག་ཚད་འདྲ་ཅིག་བཏང་པ་ཡིན་ན། ཧ་ལམ་རྡོ་བརྒྱད་ལ་བསམ་བློ་གཏོང་ཤེས་ཀྱི་མ་རེད་བ། ད་ང་ཚོ་སྨན་པ་ཐམས་ཅད་ཀྱིས་དེ་ཁམས་བརྒྱད་ཟེར་གྱི་རྡོ་རིགས་བརྒྱད་རེད། འོ་དེ་འདྲ་བྱས་ཡོང་དུས་ད་འདི་སོགས་ལ་དེ་ནི་ཁམས་དེ་འདྲ་གསུངས་འདུག་མི་ཚད་དེ་མི་ཚད་རང་བྱུང་ཁམས་ཟེར་མི་ད་དེ་ནི་ཡུལ་ལུང་གི་ཁམས་པ་དང་བོད་པ་ཟེར་མི་ད་དེ་ནི་འབྱུང་བའི་ཁམས་ཟེར་མི་ད་ལུས་ཁམས་ཟེར་མི་སེམས་ཁམས་ཟེར་མི་དེ་འདྲའི་ལ་སོགས་པ་ལ་ཁམས་མ་ས་ཁམས་རེད། ཡིན་ན་ཡང་དེ་ནི་ང་ཚོ་འདི་སོགས་ཀྱི་སྐབས་སུ་ལ་ད་ཁོ་རང་ཐད་ཀར། ད་རྡོ་ཟེར་ན་འདྲ། དེ་གི་མིང་རེད་འདུག་ཐ་ན་ད་རྡོ་རེད། རིན་པོ་ཆེ་ད་རྡོ་རེད། མདོར་ན་དེ་ནི་ཁོ་རང་ཁ་དོག་དང་མཛེས་རྒྱན་དང་དེ་ནི་རིན་ཐང་མཐོ་དམན་རེད་མི་ཚོ། ད་རྡོ་དང་རིན་པོ་ཆེ་ལ་ཁྱད་པར་ཆེ་ཡོད་རེད་ཟེར་ན་ད་བཤད་མ་ཤེས་པ་ཅིག་རེད། སྲ་ཚད་མཐོ་དམན་ཟེར་ན་དེ་ནི་རྡོ་རིགས་ཐམས་ཅད་ལ་སྲ་ཚད་མཐོན་པོ་ཡོད་མི་དེ་འདྲ་ཡོད་རེད། འོ་དེ་འདྲ་བྱས་ཡོང་དུས་འདི་ཁམས་ཞེས་པ་དེ་ཡང་དེ་འདྲ་ཅིག་ཡོང་གི་འདུག་དེ་ཚོ་ཁྱེད་རྣམ་པ་ད་དེ་སྔ་ཤེས་ཚར་བ་རེད། དབྱེ་བ་གཉིས་སོ། དེ་ལས་དང་པོ་མི་གཞུ་བའི་ཁམས་ཀྱི་རིན་པོ་ཆེ་ནི། ད་宝石གི་རིགས་སུ་གྱུར་པ་དེ་སོ། ངོ་བོ་རང་བྱུང་གི་ཤེལ་རིགས་དང་རྡོ་རིགས་ཡིན་ཀྱང་། དེ་དག་རིན་ཐང་ཆེ་བའི་རྒྱུ་མཚན་ཅི་ཞེ་ན། ཐུན་མོང་གི་ཁྱད་ཆོས་གཙོ་བོ་ནི། སྲ་བ་དང་དྭངས་པ། ཁ་དོག་གསལ་བ། དཀོན་པ་བཅས་རྡོ་རིགས་གཞན་ལས་ཁྱད་པར་འཕགས་པས་སོ། རིན་པོ་ཆེ་ཞེས་ཁོ་རང་མ་ཅིག་ཡར་གོང་ལ་བཞག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། འོ་ད་ཆ་རྐྱེན་དེ་ཚོ་འཛོམས་པ་དེ་ཚོ། དེ་བྱས་ཡོང་དུས་དེ་ནི་རིན་པོ་ཆེ་ཟེར་ཡོང་དུས་ཅིག་མ་མཐར་ཡང་སྲ་མོ་ཅིག་ཡོད་དགོས་པ་ན་ཅིག་དེ་རྒྱན་ཆས་ཀྱི་ནང་ལ་སྲ་མོ་ཡོད་དགོས་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། འདི་ཁོ་རང་ད་དག་པང་བཅས་འོད་ཕུད་དེ་བྱས་བཞག་ན་སྲ་ཚད་མཐོན་པོ་ཡིན་ན་དེ་ནི་དེ་རྟག་པར་འཇམ་པོ་བསྡད་པ་འོད་ཡོད་པ་དེ་འདྲ་འོང་དུས་སྲ་ཚད་མཐོན་པོ་མེད་ན་དང་པོ་འོད་རིག་རིག་ཅིག་ཡོད། ཅིག་འཇམ་པོ་ན་ཅིག་བཟོས་བཞག་ན་ཨ་ནི་ག་ལེ་ག་ལེ་བརྡར་དེ་འདྲ་བྱས་ཏེ་འོད་དང་མདངས་མེད་པ་ཆགས་འགྲོ་གི་འདུག་དེ་བྱས་ཡོང་དུས། ད་ལྟ་ང་ཚོ་སྲ་དགོས་པའི་རྒྱུ་མཚན་དེ་འདྲ་རེད་འདུག་དེ་ནས་དྭངས་པ་ནི་ཕྱི་ནང་མི་སྒྲིབ་པ་དེ་སོགས་ལ་སོགས་པ་ད་ཕྱི་ནང་ཕྱེད་ཙམ་སྒྲིབ་པ་ད་དེ་འདྲ་ཡིན་པ། དེ་ནས་ཁ་དོག་གསལ་པོ་ད་ཁ་དོག་དཀར་སེར་དམར་ལྗང་ག་རེ་ཡིན་ན་དེ་སོགས་ཁ་དོག་གསལ་བ། དེ་ནས་དཀོན་པ། དཀོན་པ་དེ་ད་གཙོ་ཆེ་བ་དེ་ཁོ་རང་དཀོན་མ་དཀོན་གྱི་དེ་ནས་ནད་ལ་ཕན་ཆེ་ཆུང་ཅིག་ཡོད་ཀྱི་མ་རེད་དེ། ད་ཡང་རིན་ཐང་མཐོ་མི་མཐོ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ཡོང་། རྡོ་རིགས་གཞན་ལས་ཁྱད་པར་འཕགས་པས་སོ། དེ་ཡང་སྲ་ཚད་ཇི་ཙམ་མཐོ་ན་དེ་ཙམ་ལེགས་པ། དཔེར་ན་རྡོ་རྗེ་ཕ་ལམ་དང་པདྨ་རཱ་ག་ལྟ་བུ་གཞན་གྱིས་མི་ཐུབ་ཅིང་མི་ཉམས་མི་འཛད་པ་དང་། ཇི་ཙམ་དྭངས་ན་དེ་ཙམ་ལེགས་པ། དཔེར་ན་ཆུ་ཤེལ་དང་ཨིནྡྲ་ནཱི་ལ་སི་ར་ཀ་སོགས་ལྟ་བུ་ཁ་དོག་ཡོད་མེད་ལ་མ་ལྟོས་པར་དྲི་མེད་དྭངས་གསལ་ཡིན་པ། ཁ་དོག་ཇི་ཙམ་གསལ་ན་དེ་ཙམ་ལེགས་པ། དཔེར་ན་མར་གད་དང་མུ་མེན། རྨ་བྱའི་མགྲིན་སྒྲ་སོགས་ལྟ་བུ་མཛེས་པས་མིག་དབང་འཕྲོག་པ། ཇི་ཙམ་དཀོན་ན་རིན་ཐང་དེ་ཙམ་མཐོ་བ། དཔེར་ན། ཧྥེ་གླིང་གི་རང་བྱུང་ཕ་ལམ་དང་། སིང་ག་ལའི་བཻ་ཌཱུརྱ། ཁོ་ལོམ་བི་ཡའི་མར་གད། ཨབ་གྷན་སི་ཐན་གྱི་མུ་མེན་སོགས་ལྟ་བུ་ས་གནས་གཞན་ནས་མང་པོ་མི་འབྱུང་བ་བཅས་སོ། དེ་བྱས་དུས་དེ་སོགས་ནས་ཐོན་པ་དེ་སོགས་ད་རིན་ཐང་མཐོ་བ་ལ་བརྩི་དེ་འདྲ་བྱེད་ཀྱི་འདུག། དེ་སོགས་ད་ཡང་ཁོ་རང་宝石གི་行业དེ་སོགས་ནི་དེ་ནས་ཐོན་ཡོང་པ་རེད་ཟེར་དུས་སྐད་གྲགས་ཆེ་གི་འདུག། ད་ལྟ་ང་ཚོ་དེ་ཙན་དན་མ་ལ་ཡ་ནས་བྱུང་བ་ཡིན་གསུངས་པ་སྔོན་མ་དེ་བྱས། དེ་ནས་མ་ལ་ཡ་མིན་པ་ལ་ཙན་དན་གྱིས་བསྡད་པ་ཡིན་ན་ཙན་དན་ཡིན་པའི་གཞུག་གུ་ལ་ཁོ་གཅིག་པ་རེད་དེ། དེ་ནས་ཡང་ས་གནས་དེ་ནས་ཐོན་པ་དེ་གཅིག་ཡིན་ཟེར་སྐད་གྲགས་འདྲ་གཅིག་ཆོད་ཚར་བའི་སྐབས་སུ་ལ་དེ་ནས་རིན་ཐང་དེ་ཆེ་འགྲོ་བ་དེ་འདྲ་འོང་འདུག། ད་ལྟ་ང་ཚོ་ལུང་པ་སོ་སོ་ལ་དེ་ནས་སྨན་དེ་ཚོ་རང་རང་གི་སྨན་པ་དེ་ཚོ་གི་ཡང་འཐུ་ས་དེ་ཚོ་ནས་དེ་ནས་ཐོན་པ་དེ་དེ་ནས་མཆོག་ཏུ་གྱུར་པ་ཡིན་གསུངས་བཞག་པ་དེ་འདྲ་འོང་འདུག། ད་ལྟ་ང་ཚོ་བཙན་དུག་ཀུན་ལ་ཡོད་ཀྱང་ཁ་རག་མཆོག་གསུངས། འོང་དེ་འདྲ་གསུངས་ཀྱི་འདུག། དེ་མཆོག་པའི་རྒྱུ་མཚན་ཅི་རེད་ཟེར་དགོས་ན། དེ་ནི་ད་ཁོ་རང་རྒྱུ་གཅིག་པ་ཡིན་ན། ཁ་རག་དེ་ད་གནས་ཀྱི་བྱིན་རླབས་འདྲ་གཅིག་ཡོད་སྲིད་ན་ནི་རེད་མ་གཏོགས། ད་རྒྱུ་གཅིག་པ་ཡིན་ཚར་བའི་སྐབས་སུ་ལ་དེ་ནི་ནུས་པ་དེ་ཁྱད་པར་ཡོད་རེད་ཟེར་བཤད་ཤེས་ཀྱི་ཁྱོན་ནས་ཡོད་མ་རེད། འོ་དེ་འདྲ་བྱས་ཡོང་དུས་རེད་དེ། ང་ཚོ་དེ་ཚོ་གི་སྐད་གྲགས་འདྲ་དེ་གཅིག་བཞག་ཚར་དུས་མི་ཐམས་ཅད་ཀྱི་ཡང་ཡོད་རྒྱུ་དེ་འདྲ་ཡོང་གི་འདུག། ད་ནི་མི་ཐམས་ཅད་ལ་ད་ག་རེ་ཡོད་རེད་ཟེར་ན། ཕྱི་ལོགས་ནས་སླེབས་འོང་པ་དང་ཐག་རིང་པོ་ཅིག་ནས་ཐོན་འོང་པ་དང་། ད་ནི་དེ་བྱས་དུས་དེ་ལ་ཅིག་རྩ་ཆེན་པོ་ཡིན་པ། སོ་སོ་གི་ལུང་པ་ནང་དུ་ན་ཡོད་བསྡད་པ་དེ་ད་ག་ས་ཡིན་བསམ་བསམ་འདྲ་ཅིག་དེ་གི་སྣང་བ་དེ་ད་ཞེ་པོ་ཡོད་ལེ་རེད། ད་དུང་སྲོག་ཆགས་ལས་བྱུང་བའི་རིན་པོ་ཆེ་ནོར་བུའི་རིགས་སུ་གཏོགས་པ་ཁག་ཅིག་ཡོད་པ། དཔེར་ན་བྱུ་རུ་དང་མུ་ཏིག། བ་སོ་སོགས་ཀྱང་གསལ་བ་དང་མཛེས་པ་དཀོན་པ་བཅས་ཀྱི་ཁྱད་ཆོས་དང་ལྡན་པ་ཡིན། འོ་ན་རིན་པོ་ཆེ་འདི་དག་སྨན་དུ་བསྒྱུར་བའི་ནུས་པ་འབྱུང་བ་ཅིའི་ཕྱིར་ཞེ་ན། དེ་གསལ་པོ་ཅིག་གསལ་བཤད་བྱེད་མི་ཤེས་ཐོག་དེ་ད་ཅིག་མ་བྱས་ན་རྒྱ་མི་ཅིག་གིས་སྐད་ཆ་ཅིག་དྲིས་ཡོང་ན། དེ་ལ་ལན་ཅིག་རྒྱག་དགོས་པ་དེ་འདྲ་ཅིག་ཡོང་གི་འདུག། སྤྱིར་རིན་པོ་ཆེ་དང་ས་རྡུལ་སྨན་རིགས་ཀྱི་གཏེར་དངོས་ཀྱི་རིགས་རྣམས་རང་རང་གི་ཁྱད་ཆོས་དང་ལྡན་པའི་གྲུབ་ཆ་སྣ་ཚོགས་ལས་གྲུབ་པ་ཡིན་པས། གྲུབ་ཆ་དེ་དག་བརྟན་ཅིང་མཁའ་རླུང་སོགས་དང་ཡུན་རིང་འཕྲད་ཀྱང་འགྱུར་བ་དཀའ་བ། ད་ལྟ་稳定性ཡོད་ཚད་དེ་སོགས་ལ་稳定性强不强ཟེར། འོ་དེ་འདྲ་བྱས་ཡོང་དུས་ད་རིན་པོ་ཆེའི་རྒྱུ་ཆ་དེ་སོགས་ཁོ་རང་ཕན་པའི་གི་ནུས་པ་ཅིག་ཡོད་རོགས་བྱས་ན། ད་དེ་རྦད་དེ་ཡལ་འགྲོ་ཡ་ད། ད་ནི་དུས་ཚོད་ཡུལ་འགྲོ་ཡ། ད་དེ་འདྲའི་ཤིན་ཏུ་ནས་ཁག་པོ་རེད། ཁོ་རང་ནང་ལོགས་ཀྱི་གྲུབ་ཆ་དེ་ཚོ། ད་ལྟ་ང་ཚོ་སྲོག་ཆགས་དང་དེ་རྩི་ཤིང་གི་སྨན་དེ་ཚོ་ཡིན་ན་དེ་ནི་མཁའ་རླུང་ནང་ན་དྲི་མ་ཡལ་འགྲོ་བ། རོ་མེད་པར་འགྱུར་འགྲོ་བ། དེ་ནི་ཁ་དོག་འགྱུར་འགྲོ་བ། འོ་དེ་འདྲ་ཡོང་གི་རེད། ད་རིན་པོ་ཆེའི་རྒྱུ་ཆ་དེ་ཚོ་ལ་དེ་འདྲ་ཡོང་རྒྱུ་མེད་སེམས་ཐག་རེད། ད་མང་ཆེ་བ་ལ་ཡང་ཁ་དོག་དེ་འདྲའི་ཁ་ཤས་ཏོག་ཙམ་ཡོད་ན་ཡོད་ན་ཅི་མི་ཤེས་ཏེ། འོ། འགྱུར་བ་དཀའ་བ། དུས་ཡུན་ཇི་ཙམ་ཕྱིན་ཀྱང་ནུས་པ་དང་ལྡན་པའི་ནད་འཇོམས་པའི་སྟོབས་ནུས་ནི་རྩི་ཤིང་གི་སྨན་རིགས་དང་སྲོག་ཆགས་ཀྱི་སྨན་ལས་ལྷག་པ་ཡིན་པས་སོ། ད་ང་ཚོ་རིན་པོ་ཆེའི་རིགས་དེ་ཚོ་ད་ལྟ་ང་ཚོ་བོད་སྨན་ནང་ལོགས་ལ་འདི་有效期གཏན་འབེབས་བྱེད་པའི་སྐབས་སུ་འདྲ་པོ་ཡིན་ན། དེ་ནི་རིན་པོ་ཆེའི་སྦྱོར་བ་གི་སྨན་དང་། དེ་ནི་དེ་མིན་གྱི་སྨན་སྦྱོར་དེ་ཚོ་དེ་ནི་有效期གི་དུས་ཚོད་དེ་འདྲ་འདྲ་བྱས་བཞག་ན། དེ་ནི་ཡང་ཏོག་ཙམ་འོང་ས་མ་རེད། རེད་དེ་ཡང་ང་ཚོའི་རིན་པོ་ཆེའི་སྦྱོར་བ་དེ་ཚོ་ནང་ལ་ཡང་རྩི་ཤིང་གི་སྨན་དང་སྲོག་ཆགས་ཀྱི་སྨན་མང་པོ་ཅིག་མཉམ་དུ་འདུས་ཡོད་རེད། ཡང་དེ་ཚོ་གི་ནུས་པ་དེ་ཤོར་འགྲོ་གི་ཡོད་ཅི་ཞིག་རེད་བ། ད་རེས་རིན་པོ་ཆེ་དེ་ཚོ་ཁོ་རང་གི་ནུས་པ་དེ་ཤོར་འགྲོ་རྒྱུ་མེད་ན་ཡང་གཞན་དེ་ཚོ་གི་ནུས་པ་དེ་ཤོར་མི་བཅུག་ནས་སེམས་འདུག་པའི་གི་ནུས་པ་དེ་ག་ཚད་ཡོད་ཤོར་དེ་ཅི་ཞིག་མི་འདུག་མི་ཚེ། དེ་ནས་རིན་པོ་ཆེ་དེ་ཚོ་ལ་ནུས་པ་ཡིན་ན་འདྲ། ཁོ་རང་གི་གྲུབ་ཆ་ཡིན་ན་འདྲ། དེ་ནས་དེ་དུས་ཚོད་ལ་བརྟེན་ནས་དེ་ནས་ཤོར་འགྲོ་རྒྱུ་མེད་པ་དེ་དེ་ནས་གསལ་བཤད་བྱེད་ཐུབ་ཀྱི་འདུག་ཁ་ཅིག་གྲུབ་ཆ་དང་རོ་ནུས་ཁོ་ན་ཙམ་མ་ཡིན་པར། ངོ་བོའི་ནུས་པ་དང་རྟེན་འབྲེལ་གྱི་ནུས་པ། སྨོན་ལམ་གྱི་ནུས་པ། ཁ་དོག་གི་ནུས་པ། འོད་ཀྱི་ནུས་པ་ལ་སོགས་པའི་ནད་དང་གདོན་སེལ་ཞིང་སྲུང་བའི་ནུས་པ་དང་ལྡན་པས་ལུས་ལ་འཆང་བའམ་བཏགས་པས་ཀྱང་རུང་ངོ་། འདི་ང་ཚོ་སྔར་གྱི་བསྟན་བཅོས་ཀྱི་དགོངས་པ་རེད། འོ་ད་ལྟ་ང་ཚོ་ཞི་སོགས་སྐལ་ལྡན་ཟེར་དགོས་ན་འདྲ་ཨ་འདྲ། ད་ལྟ་བ་གཉིས་རྦད་དེ་མོག་དོན་ཡོད་ནས་འགྲོ་འདུག་བོད་སྨན་གྱི་ནུས་པ་གི་ཐོག་ནས། ད་ང་ཚོའི་དེ་ནས་དེ་སོགས་ལ་ངོ་བོའི་ནུས་པ་ཡིན་སོང་། དེ་ནས་རོ་ནུས་ཞུ་རྗེས་ཀྱི་ནུས་པ་ཡིན། འོ་དེ་གི་ནད་སེལ་གྱི་ཡོད། དེ་ནས་ད་ཤེས་ལྡན་གྱི་ཨ་སོ་ཞིབ་འཇུག་བྱེད་པའི་གི་སྐབས་སུ་ཁྲེང་ཧྥེང་གི་ཧན་ལིའང་གི་དེ་བྱེད་ཀྱི་ཡོད། ད་འདི་གཉིས་ཁྱེད་རྣམ་པ་རྗེས་མ་བསམ་གཞིག་བྱེད་དགོས་ས་གི་དེ་ནས་ལམ་ཁ་ལ་འཕྲད་འོང་བའི་གི་དེ་དཀའ་གནད་དེ་འདྲ་ཅིག་རེད། ད་འདི་ལ་འདྲ་གྱི་བསམ་བློ་བཏང་འདུག་དུས་གཉིས་ཀ་ལ་གཞི་བཟུང་རྒྱུ་ཡོད་པ་དེ་འདྲ་ཅིག་ཡོང་གི་འདུག་ང་རང་གི་ལྟ་དུས། འདི་གཉིས་མཐའ་གཅིག་ཏུ་ཨོ་ད་ཁྲེང་ཧྥེང་ལ་ཁྱོད་ནི་བསམ་བློ་གཏོང་རྒྱུ་ཡོད་མ་རེད་ཟེར་ན་བཤད་ཤེས་ས་མ་རེད། རོ་ནུས་ཞུ་རྗེས་ལ་ཁྱོད་བསམ་བློ་ཁྱོད་ནི་གཏོང་རྒྱུ་ཡོད་མ་རེད་ཟེར་ན་བཤད་ཤེས་ས་མ་རེད། འདི་གཉིས་ང་རང་གི་ལྟ་དུས་གཉིས་ཀ་དེ་ནི་ཁ་བྲལ་ཐབས་མེད་པ་དེ་འདྲ་ཅིག་ཡོང་གི་འདུག་འོང་རྐྱེན་རྩ་བ་ཆི་རེད་ཟེར་ན། དང་པོ་ང་ཚོ་དེ་ནི་མེས་པོ་མཁས་པ་ཐམས་ཅད་ཀྱི་སྨན་དེ་ཚོ་དེ་ནི་གཏན་ལ་འབེབས་པའི་སྐབས་སུ་ལ་རོ་ནུས་ཞུ་རྗེས་དང་དེ་ནི་ངོ་བོའི་ནུས་པ་དེ་ཚོ་ལ་བརྟེན་ནས་དེ་ནི་སྨན་དེ་ངོས་འཛིན་གྱིས་གཏན་འབེབས་བྱས་ཡོད་རེད་མ་གཏོགས། དེའི་སྐབས་སུ་ལ་ཁོང་རྣམ་པ་ལ་དེ་ནི་ཁྲེང་ཧྥེང་དང་ཧན་ལིའང་དང་སོགས་བྱེད་ཉན་བྱེད་ཡ་ཡོད་མ་རེད། དེ་བྱེད་དུས་དེ་ནི་དེ་ལ་སྨན་དང་པོ་དེ་སྨན་ཡིན་པ་ཤེས་ཡོང་བའི་དེ་ནི་འབྱུང་ཁུངས་དེ་ཁོང་རྣམ་པ་གིས་གསུངས་པ་ལ་བརྟེན། བསྟན་བཅོས་ལ་བརྟེན་དགོས་འདུག་དེ་ལ་དེ་ནི་བརྟེན་དགོས་པ་དེ་ཕྱོགས་གཅིག་རེད་ཤག་ཧན་ལིའང་དང་དེ་ནི་ད་དེ་གི་གྲུབ་ཆ་ལ་ཁྱོན་ནས་བརྟེན་རྒྱུ་ཡོད་མ་རེད་ཟེར་ན། ད་ལྟ་ང་ཚོ་དངོས་སུ་དེ་ནི་ད་རྫས་འགྱུར་གྱི་དེ་གྲུབ་ཆ་དེ་ཚོ་འདྲ་པོ་ཡིན་ན། དེ་ནི་ཁོ་རང་ནང་ལོགས་ལ་ཚད་མཐོ་དམན་གྱི་དབང་གིས་ད་རེས་ཤུགས་ཆེ་ཆུང་དེ། དཔེར་ན་ང་ཚོ་བོང་ང་གི་རིགས་སོགས་འདྲ་པོ་ནང་དེ་ནི་ཁོ་རང་གི་དེ་ནི་གྲུབ་ཆ་དེ། ད་ལྟ་དཔེར་ན་འུ་ཐུག་ཅན་ཟེར་མི་དེ་གི་ད་དུག་ཟེར་ན་འདྲ། ནུས་པ་ཟེར་ན་འདྲ། འདི་གི་ཟེར་ཁ་དེ་ཐོན་གོ་རེད། དེའི་གི་དེ་ད་རེས་ཅན་དེ་འུ་ཐུག་ཅན་དེ་མེད་པ་བྱས་བཞག་ན་ད་ནི་ཟེར་ཁ་དེ་ཁྱོན་ནས་མེད་པ་ཆགས་འགྲོ་གི་འདུག་དེ་བྱས་ཚར་དུས་དེ་ནི་ད་ད་རེས་དེ་ལ་དུག་མེད་པ་དང་ནུས་པ་ཡོད་པ་དེ་འདྲ་ཡོང་ཐུབ་ཀྱི་རེད་པས་ཟེར་ན་དེ་བྱས་བཤད་ཤིན་ཏུ་ཁག་པོ་རེད། ཁོ་རང་སྔོ་རིགས་རང་རང་སོ་སོ་ལ་དེ་ཚོ་གྲུབ་ཆ་དེ་ཚོ་དེ་ནི་འདྲ་མི་འདྲ་ཡོད་པའི་མེ་ཏོག་གི་ཁ་དོག་དང་སྐྱེ་སྟངས་དང་དེ་ཚོ་ལ་སོགས་པ་དེ་ནི་རིགས་མཐུན་གྱི་དེ་འདྲ་འདྲ་པོ་ཆགས་པ་དང་། དེ་ནི་ཁྱད་པར་ཏོག་ཙམ་འབྱུང་བའི་གི་རྒྱུ་མཚན་དང་། ད་ལྟ་རིན་པོ་ཆེ་དེ་ཚོ་ལ་དེ་ནི་དཔེར་ན་ཁ་དོག་དཀར་པོ་གི་རིགས་དེ་ཚོ་ལ་ད་མུང་དང་མེ་ཟེར་མི་དེ་འདྲ་འདུས་བསྡད་པ་དང་ཀའི་དང་། དེ་ནི་ཅ་ལག་དེ་ཚོ་ཁ་དོག་དམར་པོ་དང་སེར་པོ་གི་རིགས་དེ་ཚོ་ལ་དེ་ནི་ཐལ་གྱི་ཁྲེང་ཧྥེང་དེ་མང་བསྡད་པ་དང་འདུས་བསྡད་པ། དེ་ནི་དེ་ནང་བཞིན་གྱི་ད་ཁ་དོག་སྔོན་པོ་དང་ལྗང་ཁུ་སོགས་ལ་དེ་ནི་དུང་གི་ཁྲེང་ཧྥེང་དང་དེ་འདྲ་འདུས་བསྡད་པའི་ཁོ་རང་རང་བཞིན་གྱིས་གྲུབ་པའི་གི་རྫས་དེ་ཚོ་ལ་དེ་ནི་ཁྱད་པར་ཡོད་དེ་བྱས་དུས། དེ་ཚོ་ནུས་པ་ཐོན་པའི་རྒྱུ་མཚན། ཨོ་དེ་ནི་ཁྲེང་ཧྥེང་དང་ཧན་ལིའང་ལ་ཁྱོན་ནས་བསམ་བློ་གཏོང་རྒྱུ་ཡོད་མ་རེད་ཟེར་ན། བཤད་མ་ཤེས་པ་ད་ལྟ་དོན་དངོས་ཐོག་ལ་དེ་འདྲ་ཡོང་གི་འདུག་དེ་བྱས་དུས་རྗེས་མ་འདི་གི་དེ་བྱས་དུས་ང་རང་འདྲ་ཅིག་ཡིན་ན། ཁྱོད་ཀྱིས་ད་ག་རེ་ལ་ལག་པ་བརྐྱང་གི་ཡིན་ཟེར་ན་ད་ལག་པ་གཉིས་ཀ་བརྐྱང་འདུག་གི་རེད། འོ་དེ་འདྲ་ཡོང་གི་རེད། དེ་ནས་ཤི་ཡའོ་ནང་བཞིན་ཁོ་རང་དང་པོ་ནས་ཁྲེང་ཝན་ཧན་ལིའང་དེ་ལ་དེ་བྱས་དེ་ནས་སྦྱར་བཞག་པ་ཡིན། དེ་གི་སྨན་བཟོས་བཞག་པ་ཡིན་ན་དེ་ཁོ་རང་ཁྲེང་ཝན་ཧན་ལིའང་རེད་མི་ཚེ་ད་རོ་ནུ་ཤོད་ཀྱི་ལ་བསམ་བློ་ཆེ་གཏོང་རྒྱུ་མེད་ལེ་རེད། ད་ང་ཚོ་བོད་སྨན་དེ་དང་པོ་སྨན་རེད་ཟེར་དང་པོ་ངོས་འཛིན་བྱས་ཡོང་དུས་དེའི་སྐབས་སུ་ལ་དེ་ནས་ཁྲེང་ཝན་དང་ཧན་ལིའང་དེ་ཚོ་སྐད་གཉིས་ཁྱོན་ནས་ཡོད་ལེ་མ་རེད། དེ་རོ་ནུ་ཤོད་ཀྱི་དང་དེ་ནས་ལྷག་པར་དེ་ད་ངོ་བོའི་ནུས་པ་སོང་ནས་གཏན་ལ་ཕབ་བཞག་པ་དེ་རེད། དེ་བྱས་ཡོང་དུས། འདི་གཉིས་དེ་ནས་ཁ་བྲལ་ཐབས་མེད་པ་དེ་འདྲ་འོང་གི། ད་བྲི་རྒྱུ་དེ་དེ་འདྲ་ཅིག་བྲིས་ཡོད། སེལ་ཞིང་། གདོན་སེལ་ཞིང་སྲུང་བའི་ནུས་པ་དང་ལྡན་པའི་ལུས་ལ་འཆང་བའམ་བཏགས་པས་ཀྱང་རུང་ངོ་། དེས་ན་རིན་པོ་ཆེའི་རིགས་མང་པོ་འདི་འདྲ་སྨན་ལ་སྤྱོད་པ་ནི་བོད་ཀྱི་གསོ་བ་རིག་པའི་ཁྱད་ཆོས་ཐུན་མོང་མ་ཡིན་པ་ཡིན་ཞིང་ཀྲུང་ལུགས་གསོ་རིག་སོགས་ལུགས་གཞན་གྱི་གསོ་བ་རིག་པའི་རིན་པོ་ཆེའི་རིགས་རྣམས་སྨན་དུ་མང་པོ་ཞིག་སྤྱོད་སྲོལ་མི་འདུག་ད་ལྟ་ཀྲུང་ཡིག་ནང་ལ་དེ་ས་རིགས་རྡོ་རིགས་ཀྱི་སྨན་མང་པོ་ཡོད་ལེ་རེད། དེ་དག་དངོས་གནས་ཀྱི་བའོ་ཧྲིག་གི་སྤྲད་པ་རེད། སྨན་གཏོང་རྒྱུ་དེ་ད་མང་པོ་ཅིག་མི་འདུག་དེ་ང་ཚོ་ད་བོད་སྨན་གྱི་ཁོ་རང་གི་ཁྱད་ཆོས་ཟེར་དགོས་ན་འདྲ། ལུགས་སྲོལ་ཟེར་དགོས་ན་འདྲ། དེ་འདྲ་ཅིག་ཡིན་ས་རེད། དེའི་ཕྱིར་སློབ་དཔོན་ངག་གི་དབང་ཕྱུག་གྲགས་པས་རིན་ཆེན་བརྟག་པའི་བསྟན་བཅོས་གང་། རྟོགས་པ་མཁས་པ་རྡོ་རྗེ་འཆང་། ཚེ་ཡི་ནོར་བུ་འཆང་བ་རུང་། ཡིད་བཞིན་སྣ་ཚོགས་ནོར་བུ་འཆང་། ཨིནྡྲ་ནཱི་ལ་རིན་ཆེན་སོགས། ནོར་བུ་ཆེན་པོ་གཞན་དག་ཀྱང་། འཆང་བར་བྱེད་པའི་འཆི་བ་ཀུན། ཟློག་པར་འགྱུར་བ་ཐེ་ཚོམ་མེད། གང་ཕྱིར་ནོར་བུའི་མཐུ་ལ་ནི། སོམ་ཉི་བྱེད་པར་མི་རིགས་ཏེ། ནོར་བུར་བསམ་གྱིས་མི་ཁྱབ་པའི། མཐུ་དང་ལྡན་པ་ཐམས་ཅད་འདོད། ཅེས་དང་། དེའི་ནང་ལ་གསུངས་པ་ཐམས་ཅད་དེ། རིན་པོ་ཆེ་དེ་དེ་ནི་ཟ་ཡོད་རྒྱུ་ཡིན་གསུངས་མི་འདུག་འཆང་བ་ཡིན་གསུངས་འདུག་ལུས་ལ་འཆང་བ། དྲི་མེད་བཤེས་སྤྲིང་ལས་ནོར་བུ་རིན་ཆེན་བསྟེན་པར་འོས་པ་ཁོང་དུ་བསྟེན་པ་དང་། མགུར་སོགས་ལུས་ལ་འཆང་བས་ནད་400་དང་། གདོན་བགེགས་ཅི་ཡང་མི་འབྱུང་བར་བསྲུང་བ་དང་། འབྱུང་བ་གསོ་བ་སོགས་ལ་ནོར་བུ་སྣ་རེའི་ཕན་ཡོན་ཡང་བསམ་གྱིས་མི་ཁྱབ་སྟེ། དཔེར་ན་རིན་ཆེན་རིལ་བུའི་ཕན་ཡོན་གྱིས་ཕྱོགས་ཙམ་མཚོན་པར་ནུས་སོ། དེ་གསུངས་པ་ཡང་དེ་ནི་ད་དྲི་མེད་བཤེས་སྤྲིང་ནང་ལ་དེ་ནི་ཁོང་དུ་བསྟེན་པ་དང་མགུར་སོགས་ལུས་ལ་འཆང་བ་གཉིས་ཀ་གི་ཕན་གསུངས་པ། དེ་བྱས་ཡོང་དུས་དེ་ནི་ད་ལྟ་ང་ཚོ་གཟི་སྙིང་གཟའ་ཡི་ནད་དང་གདོན་ནད་འཇོམས་གསུངས་འདུག་བ། ད་འདི་གཟི་དེ་ཡིན་གཅིག་མིན་གཅིག་ཞིབ་ཞིབ་ཀྱི་གདོང་ཟ་ཡོད་དུས་གཟའ་ཡི་ནད་དང་གདོན་ནད་འཇོམས་ཀྱི་ཡོད། ད་ལུས་ལ་འཆང་ནས་བཏགས་ནས་དེ་འདྲ་བྱས་ཏེ། ད་ནི་གཟའ་ཡི་ནད་འཇོམས་ཀྱི་ཡོད། དེ་སོགས་ལ་སོགས་པ་ལ་དེ་ནི་བསམ་གཞིག་བྱེད་དགོས་པ་དེ་འདྲ་འོང་གི། ད་ད་ལྟ་ང་ཚོ་དེ་ནི་རིན་ཆེན་རི་སྣ་བསམ་འཕེལ་འདྲ་སྦྱར་བའི་སྐབས་སུ་ལ་གཟི་དེ་སོགས་དེ་ནི་རྦད་དེ་ཚང་མ་ཞིབ་ཞིབ་ཀྱིས་བརྡུངས་ནས་ད་ཟ་ཡི་རྒྱུ་ཁོང་ལ་རྐྱང་རྐྱང་བཏང་ཡོད་རེད། ད་དེ་ན་ཕན་ཡོན་ཡོད་ཀྱི་རེད་དེ། དེ་མ་ཟད་པ་དེ་ནི་གཟི་དེ་སོགས་ད་ལུས་ལ་འཆང་བའི་ཕན་པ་གི་ནུས་པ་ཐོན་པ་དེ་འདྲ་འབྱུང་སྲིད་ཀྱི་ཡོད་ས་རེད་བསམ་སོང་། ད་དེ་བྱས་དུས་དེ་ནི་མི་གཉིས་ལ་ཚོད་ལྟ་བྱས་ནས་གཅིག་ལ་དེ་ནི་གཟི་བཏགས་གཅིག་ལ་གཟི་མི་བཏགས། དེ་གཉིས་སུ་ལ་གཟའ་ཕོག་གི་འདུག་ཚོད་ལྟ་བྱས། དེ་འདྲ་བྱས་ཐུབ་མི་ད་དེ་འདྲ་ད་དེ་ཆ་རྐྱེན་ཟེར་གི་མ་ནི་དེ་དེ་གས་དེ་ཡང་དེ་ཞེ་པོ་བྱས་འོང་གི་མ་རེད་དེ། སྤྱིར་བཏང་བྱས་ན་དེ་ནི་སྔར་གྱི་བསྟན་བཅོས་ཀྱི་དགོངས་པ་དེ་སོགས་དང་ད་ལྟ་ང་ཚོ་ལག་ལེན་དངོས་དང་འདི་འདྲ་ལ་སོགས་པ། འོ། སྨན་ཟེར་མི་དེ་ཡོངས་རྫོགས་དེ་ནི་ཁ་ལ་ཟ་ཡོད་དུས་ཕན་གི་ཡོད་སོ། ལུས་ཕྱི་ལ་བྱུག་དུས་ཕན་གི་ཡོད་སོ། དེ་ནི་དེ་མིན་གྱི་ཅིག་ཐབས་ཤེས་གཞན་དག་བྱས་ནས་ད་བསྟེན་དེ་འདྲ་བྱས་དུས་ཕན་གི་ཡོད་དེ་སོགས་ལ་སོགས་པ། ཐ་ན་ཁ་ཤས་དྲི་མ་སྣོམ་དུས་ཕན་གི་ཡོད་སོ། འོ་དེ་འདྲ་ཡོད་པ་འོང་འདུག་ད་ནུས་པ་ཅང་ཟེར་ནའང་དེ་ནི་ནུས་པ་སོང་བཞག་པ་དེ་ངག་སྐྱོར་བཏང་བཞག་དུས་ང་ཚོའི་སློབ་མ་ཐམས་ཅད་ཡིན་ན་འདྲ། ད་ང་ཚོ་ལོ་ཆུང་ཆུང་ཡིན་ན་འདྲ། ད་ནི་དེ་སོགས་ཀྱི་སྐབས་སུ་བསམ་གཞིག་བྱས་དུས་ནུས་པ་ཅང་ཟེར་ཟེར་མི་དེ་ཚང་མ་དེ་ནི་ཁོག་པའི་ནང་ཕར་ཟ་ཡོད་དུས་ད་དེའི་ནུས་པ་དེ་ཐོན་འོང་བསམ་བསམ་ན་ཅིག་སེམས་ལ་ཤར་འགྲོ་གི་དེ། ད་དངོས་གནས་བྱས་དུས་དེ་ནི་ཞིབ་ཅིང་ཕྲ་བ་དེ་རེ་བྱས་ན་དེ་སོགས་ལ་ ནུས་པ་དེ་ག་འདྲས་བྱེད་དུས་ནུས་པ་དེ་འབྱུང་གི་ཡོད། དེ་ཚོ་ང་ཚོ་དེ་མ་ཤེས་པ་ཤེས་དགོས་རྒྱུ་ཧ་ཅང་མང་པོ་ཡོད་ས་རེད། ད་གཉིས་པ་གསེར་དང་དངུལ་ལ་སོགས་པ་གཞུ་བའི་ཁམས་ཀྱི་རིན་པོ་ཆེའི་རིགས་རྣམས་ནི། རང་བྱུང་ཁམས་ཀྱི་གཏེར་རྡོ་སྣ་ཚོགས་ལས་མེའི་སྟོབས་ཀྱིས་བཞུས་ཤིང་བབས་པའི་དྭངས་མ་སྟེ། པད་དཀར་ཆུན་པོ་ལས། རྒྱུ་ནི་ངོ་བོ་ལྕགས་རིགས་རིན་ཆེན་ལས། སེར་པོར་གྱུར་པ་གསེར་ཞེས་མིང་དུ་གྲགས། དཀར་ངང་མདོག་ཅན་རིན་ཆེན་དངུལ་ཞེས་ཟེར། སེར་སྐྱའི་མདོག་ཅན་ར་གན་ཞེས་བྱར་བརྗོད། དམར་པོ་ཟངས་ཡིན་སྔོན་པོ་ལྕགས་ཞེས་ཟེར། སྐྱ་སྙེར་ཤ་ཚེ་སྔོ་སྐྱ་ཤ་ཚེ་དཀར། སྔོ་ནག་ཞ་སྙེ་ནག་པོ་ཞེས་བྱའོ་ཞེས་གསུངས་པ། དེ་རྣམས་ལ་ཡང་ནོར་བུའི་རིགས་དང་མཚུངས་པའི་ནུས་པ་ལྡན་པ་མ་ཟད། རྒྱུ་མཚན་ཡང་དེ་དག་གི་ནང་དུ་མིའི་ལུས་ཁམས་ལ་ཤིན་ཏུ་མཁོ་བའི་ཚད་ཉུང་གཞི་རྒྱུ། ད་ལྟའི་རྒྱ་སྐད་ཝི་ལིའང་ཡོན་སུའུ་ཟེར་མི་དེ་ཚད་ཉུང་གཞི་རྒྱུ་ཟེར་དོན་དུ་བསྒྱུར་གྱི་འདུག་དེ་མི་གཞན་དག་གིས་བསྒྱུར་རྐྱང་རྐྱང་རེད། མིའི་ལུས་ཁམས་ལ་དེ་ནི་དེ་དག་ཝི་ལིའང་ཡོན་སུའུ་ཟེར་མི་དེ་ད་ཡོད་དགོས་པ་དེ་འདྲ་རེད། དེ་ཡོད་དུས་དེ་ནི་ཁོ་རང་ཐད་ཀར་ཞིབ་བཤེར་བྱས་བཟོས་བཞག་པའི་དེ་ནི་ཝི་ལིའང་ཡོན་སུའུ་སྤུ་འགྲོ་རྒྱུ་དེ་འདྲ་འོང་མི་འདུག་སྟེ། དེ་ནི་དེ་ཚོ་ང་ཚོ་གཏོང་བའི་སྐབས་སུ་ལ་ལྕགས་ཁམས་ཐར་སེལ་གྱི་ལག་ལེན་བྱས་ནས་ད་ལྟ་ང་ཚོ་ད་རིན་པོ་ཆེའི་སྨན་སྦྱོར་ནང་དུ་སོགས་ལ་འདི་ཚོ་དགོས་པའི་གི་རྒྱུ་མཚན་ཕལ་ཆེར་དེ་འདྲ་ཡིན་ས་རེད། ད་ནི་གསེར་དེ་ཚོ་གི་ད་ལྟ་ལུས་ལ་སྲུང་སྐྱོབ་བྱེད་ཐུབ་པའི་གི་ནུས་པ་སོགས་འདྲ་པོ་དང་། ད་ང་ཚོ་འདི་རིན་པོ་ཆེའི་རྒྱུ་ཆ་བལྟ་དགོས་སོ། ཕྱི་ལོགས་ལ་བལྟས་ནས་དེ་འདྲ་བྱས་འདུག་དུས་དེ་ནི་ནད་སེལ་བ་དང་ལུས་སྲུང་བ་དེ་སོགས་ཀྱི་ནུས་པ་ཡོད་ནས། དེ་ཧ་གོ་དེ་འདྲ་བྱས་ཡོང་དུས་དེ་ནི་མི་གི་དེ་ལ་རྒྱན་ཆ་བཟོས་ནས། དེ་འདྲ་བྱས་ཡོང་དུས་དེ་ནི་གཅིག་ནི་རྒྱན་ཆ་བྱས་མཛེས་པོ་ཡོད་པ་དང་། གཉིས་ནི་ད་གིན་གྱི་དེ་ནི་ནད་དང་གདོན་དེ་སོགས་སྲུང་ཐུབ་པ། ནུས་པ་དེ་གཉིས་མཉམ་དུ་ཡོད་དེ་བྱས་ཡོང་དུས་རིམ་བཞིན་རིམ་བཞིན་རྒྱན་ཆ་འདོགས་སྲོལ་དེ་སོགས་ཡང་དེ་འདྲ་ཅིག་ཆགས་སོང་བ་ཁ་ཤས་དེ་འདྲ་ཡིན་ས་རེད། གསེར་རྡོག་རྡོག་ཅིག་དེ་འདྲ་གང་ཡང་མ་བཟོས་པ་དེ་འདྲ་ཅིག་ད་ག་ས་བཏགས་བསྡད་ན་ཅི་མཛེས་པོ་ཆེ་ཡོད་མ་རེད། ཨ་ནི་གསེར་གྱི་ཞང་ལེན་ཅིག་གོན་ཏེ་བྱས་བསྡད་ན་ཨ་ནི་གཅིག་ནི་མཛེས་པོ་ཡོད་པ། དེ་ནི་གཉིས་ནི་དེ་གི་ལུས་ལ་ཕན་པའི་གི་ནུས་པ་ཡོད་པ་དེ་འདྲ་ཡོང་འདུག་དེ་བྱས་དུས་ད་ལྟ་ང་ཚོ་ཨ་འདྲའི་བསམ་བློ་བཏང་འདུག་དུས། ད་དེ་ཡིན་ན་ཕྱུག་པོ་དེ་སོགས་ལ་ན་ཚ་ཁྱོན་ནས་འོང་གི་མ་རེད་བསམ་བསམ་རེད་བ་ཡ། རྒྱན་ཆ་དེ་འདྲ་བཏགས་ཡ་ཡོད་རེད་ད། ད་དེ་དུག་སེ་བཏགས་འདུག་དུས་སྤྱིར་བཏང་ང་ཚོ་དཔལ་འབྱོར་གྱི་ཆ་རྐྱེན་ཡོད་མི་དེ་ནི་འཚོ་བ་ཡག་པ་ད་དེ་སོགས་ལ་ཡོད་རེད། དེ་སོགས་ལ་ན་རྒྱུ་ཚ་རྒྱུ་དེ་ཏོག་ཙམ་ཉུང་གི་འདུག་ར། ཨ་ནི་འཚོ་བ་དཀོན་པོ་དེ་ནི་ལུས་ཟུངས་ཡག་པོ་མེད་མི་དེ་ནི་དཀའ་ངལ་ཡོད་མི་ད་དེང་སང་ད་ཚང་མ་ད་ཕྱུག་པོ་རེད་དེ། ད་ནི་དེ་འདྲའི་ལ་སོགས་པ་ལ་ད་ན་ཚ་དེ་ཏོག་ཙམ་འབད་བསྡད་པ་དེ་འདྲའི་འདྲ་ཅིག་འོང་མི་འདུག་གས་བསམ་བསམ་དེ་འདྲ་རེད། ད་དེ་ཚོ་མཐའ་གཅིག་ཏུ་བཤད་ཤེས་པ་ཡོང་མ་རེད་དེ། ད་ནི་དེ་འདྲའི་ཏོག་ཙམ་ཡོང་འདུག་འོན་ཀྱང་འདི་དག་ལ་གསེར་ལྷད་མེད་ལས་མ་གཏོགས། མཁའ་རླུང་སོགས་གཞན་རྐྱེན་དང་འཕྲད་པས་རྫས་འགྱུར་གྱི་འགྱུར་བ་སླ་བ་དང་། ལྕི་བ་འབིགས་པ་གཡའ་ལ་སོགས་པའི་དུག་ཀྱང་ཡོད་ཅིང་། ད་ང་ཚོ་འདི་གཡའ་ཡི་དུག་ཟེར་མི་འདི། ད་ནི་ད་ལྟ་རྒྱ་སྐད་ཀྱི་ད་氧化物ཟེར། ཅིང་སུའུ་དེ་སོགས་ལ་氧化ཆགས་འགྲོ་གི་འདུག་ག་ཡང་མཁའ་རླུང་གི་ནང་གི་དེ་ནི་ཡང་ལྕི་དེ་ལ་འཕྲད་འདུག་དུས་དེ་ནི་ཁོ་ཚོས་གཞི་འགྱུར་འགྲོ་བ་ནག་པོ་ཆགས་འགྲོ་བ་ཕྱི་ལོགས་ལ་དེ་ནི氧化物ཆགས་འོང་བ་དེ། ད་ང་ཚོས་ད་ལྟ་ལྕགས་བརྒྱད་ཀྱི་ནང་ནས་དེ་ནི་ད་གསེར་ལ་སྤྱིར་བཏང་དེ་ནི་དེ་གཡའ་དེ་ཆགས་རྒྱུ་དེ་ཤིན་ཏུ་ཉུང་ཉུང་རེད། གསེར་ལྷད་མེད་ལ་དེ་ནི་སྤྱིར་བཏང་ད་氧化བྱེད་ཐུབ་མ་རེད། ད་དེ་མིན་གྱི་ལྷད་ཏོག་ཙམ་ཡོད་ན་དེ་སོགས་ལ་ཏོག་ཙམ་བྱེད་གི་ཡོད་ན་མི་ཚད། འོ་དེ་རེད། དེ་བྱས་ཡོང་དུས་ང་ཚོ་ད་ནི་ད་ད་རེས་ཀྱི་རྒྱ་སྐད་ཀྱི་ད་ལྟ་ང་ཚོ་中新书ཟེར་མི་དེ་ད་དེའི་འགྲེལ་པ་དེ་འོང་ནོ་རེད། དེ་བྱས་ཡོང་དུས་འདི་ཚོ་ལ་དེ་ནི་金杯自由读དེ་ཚོ་ཡོད་གསུངས་པ་རེད། ལག་ལེན་ལ་བརྟེན་ནས་དེ་དག་དུག་འདོན་དང་ཐལ་བཟོ་བྱས་ཏེ་རང་གཟུགས་བསྒྱུར་ནས་མིའི་ལུས་ཁམས་ལ་འཕྲོད་པར་བྱེད་ནུས་པས། དེ་ནི་བོད་ཀྱི་གསོ་བ་རིག་པ་ལ་གནའ་སྔ་མོ་ནས་རྫས་འགྱུར་རིག་པའི་ཚན་རིག་རང་བཞིན་ལྡན་པའི་རང་འཕྲོད་བྱུང་བ་རེད། ད་ང་ཚོ་ལྕགས་ཁང་ཐར་སྲེག་དངུལ་ཆུ་བཙོ་བཀྲུ་ཆེན་མོ་ཨ་སོགས་ཀྱི་ལག་ལེན་དེ་ཁྱེད་རྣམ་པ་ད་ཡི་ཤེས་ཚར་བའི་སྐབས་སུ་ཧ་གོ་གི་རེད། ད་དེ་ཚོ་ཚང་མ་现代化学གི་ད་ནི་རྦད་དེ་གསལ་བཤད་བྱེད་ཐུབ་པ་དེ་ག་འདྲས་བྱེད་ཀྱི་འདུག་ག་འདྲས་བྱེད་ཀྱི་འདུག་ཁོང་ཚོ་རྦད་དེ་ལྟ་རྒྱུ་ཡོད་པ་དེ་འདྲས་རེད་འདུག་ད་འདི་དེ་ནི་现代化学ཟེར་མི་དེ་ཧ་ལམ་དེ་ནི་འདི་གི་ཐ་སྙད་ད་ཁོ་རང་ད་ཚད་ལྡན་གྱི་དེ་འདྲ་ཅིག་ཚོ་数据ཡོད་པ་ཐོན་ནས་ད་ལོ་ངོ་200ཁ་ལྷག་ཙམ་ཕྱིན་ཡིན་ནམ་ཚ་སླེབས་ཡོད་མ་རེད། ད་古代ལ་དེ་འདྲའི་རྫས་ཕར་ཚུར་བསྒྱུར་ནས་དེ་འདྲ་བྱས་ནས་བྲིས་པའི་གི་དེ་འདྲའི་ད་སྔ་མོ་སྔ་མོ་ནས་ཡོད་ས་རེད། ད་ང་ཚོའི་དེ་དེ་འདྲའི་གི་ཁོངས་གཏོགས་འདྲ་ཅི་འདྲ་ཡིན་ན་ད་ནི་དེ་བྱས་ཡོང་དུས་ད་དེའི་གི་རྫས་དེ་སོགས་ཀྱི་འགྱུར་བ་དེ་ཧ་གོ་ཡ་དེ། ད་ང་ཚོ་དཔེར་ན་ཅི་མ་མཐར་ཡང་ད་གྲུབ་ཆེན་ཨོ་རྒྱན་པ་ནས་ཚུར་བརྩིས་ན་དེ་ལོ་750 60 ད་70 80ཙམ་ཆགས་འགྲོ་བ། ཨ་ནི་ད་དེའི་སྔོན་ནས་ནི་ང་ཚོས་དེ་ཤེས་ཀྱི་ཡོད་རེད་ཟེར་དུས། ཨ་ཡེ། དེ་ཁོང་ཚོས་ག་འདྲས་བྱས་ནས་ཧ་གོ་ན་བསམ་བསམ། 化学专家དེ་སོགས་ཀྱིས་དེ་ནས་བསམ་བློ་གཏོང་དགོས་པ་དེ་འདྲ་ཅིག་ཡོང་འདུག་རེད་ནི་ཚང་མ་化学གི་ཁོ་རང་变化དེ་འདྲ་རེད་ཤག་ཁོ་ཚོས་དེ་怎么发现的ཟེར། འོ་ད་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་བྱས་དུས་དེ་ཚོ་ཚང་མ་དེ་ནས་ལག་ལེན་དང་དུག་འདོན་དང་དེ་ཚོ་དེ་ནས་འདུལ་སྦྱོང་དང་དེ་འདྲ་བྱེད་དགོས་ཀྱི་ཡོད། གང་ལྟར་ཡང་སྨན་གྱི་རིགས་སུ་གྱུར་པ་མཐའ་དག་དུག་འདོན་དང་ངར་འདོགས་སོགས་ངེས་པར་དགོས་པས་རིན་པོ་ཆེ་ནོར་བུའི་རིགས་རྣམས་སྒེར་གྱི་དུག་འདོན་དགོས་རིགས་རྣམས་སོ་སོའི་སྐབས་སུ་སྟོན་རྒྱུ་དང་ཐུན་མོང་སྤྱི་མཐུན་གྱི་དུག་འདོན་བྱ་ཚུལ་ནི་ཟླ་བའི་འོད་ཟེར་ལས། འདི་ཟླ་བའི་འོད་ཟེར་དེ་རྒན་ཚེ་ནག་རིན་པོ་ཆེ་གིས་དེ་དུས་དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་སྔོན་མ་སྡེ་དགེ་ལ་མཛད་དེ་མཛད་རྒྱག་པ་དེ་རེད། ངས་ལུང་འདྲེན་ས་དེ། ད་འདི་ཚོ་ཀོང་སྤྲུལ་རིན་པོ་ཆེ་གིས་ད་ལྟ་མཚོ་བྱོན་མཁས་པའི་སྙིང་བཅུད་ད་ལྟ་སོགས་ལ་སོགས་པ་གཞི་བཟུང་ནས་རིམ་བཞིན་རིམ་བཞིན་ད་ཚོ་དེ་ཡང་ནང་དོན་དེ་གཅིག་པ་རེད་དེ། ད་ངས་ཚུར་ལུང་འདྲེན་ས་དེ་དེ་རེད། རིན་པོ་ཆེ་དུག་འདོན་པ་ནི་མུ་ཏིག་གཡུ་བྱུ་རུ་ཉ་ཕྱིས་མུ་མེན་སོགས་རིན་ཆེན་རིགས་རྣམས་ཁྲོའམ་ལྕགས་ཀྱི་གཏུན་ཁུང་དུ་འབྲས་དང་ཟ་འབྲུ་ཙམ་ཁྲོལ་བརྡུང་བྱས་ལ། རིན་ཆེན་གང་ཡོད་ཀྱི་ལྗིད་ཚད་དང་མཉམ་པའི་ཚ་ལ་ཆུ་དཔྱད་དང་ཟེ་ཚྭ་བེ་ཅང་རི་རལ་ཟེ་ཚྭ་སུམ་ཆ་ཙམ། གངྒཱ་ཆུང་སྟར་བུའི་ཁཎྜ་མང་ཙམ། ཨ་རུ་ར་ཡི་རུས་པ་བཅས་འགྲོན་བུ་རུས་པ་བཅས་དང་འགྲོན་བུ་སྦོ་ཅན་གྱི་ཐལ་བ་ཚ་འདེབས་ཙམ། འགྲོན་བུ་སྦོ་ཅན་དེ་ད་ལྟ་ད་ཡང་སྐད་ཆ་དྲི་མ་མང་པོ་རེད། སྦོ་ཅན་ཟེར་མི་འདུག་སྦོ་དེ་ག་རེ་ཟེར་དགོས་རེད་ཟེར་ན་འགྲོན་བུ་གི་རྒྱབ་དེ་རེད་དོ། ད་ལྟ་ང་ཚོ་ཡིན་ན་འགྲོན་བུ་ཁོ་རང་རྡོག་རྡོག་རེད་བ། དེའི་གི་རྒྱབ་གི་དེ་ད་སྦོ་ཟེར་ན་ཚོ་ལྟོ་བ་གི་བཟོ་སྟངས་རེད་བ། དེ་བརྡར་ནས་མེད་པ་བྱུང་མ་སོང་བ། དེ་ཡོད་ཡོད་མ། ད་མདོར་བསྡུས་ནས་བཤད་ན་འགྲོན་བུ་ཁོ་རང་ཁ་ཚང་རེད་འདུག་ད་དེ་ཟེར་དགོས་པའི་རྒྱུ་མཚན་དེ་ཡིན་ས་རེད། སྔ་མ་འགྲོན་བུ་དེ་ཚོ་དཀོན་པོ་རེད་འདུག་གོ། དེ་ཡིན་དུས་དེ་ནི་འགྲོན་བུ་དེ་སྔོན་མ་ཡང་རྒྱན་ཆ་བྱས་ནས་ལུང་པ་སོ་སོ་གི་ཁ་ཤས་ཀྱི་སྐྲ་རྒྱན་ལ་བྱེད་དགོས་པ་རེད། དེ་ཁ་ཤས་ཀྱི་འདི་གི་སྐེ་རགས་ཀྱི་ཆ་མ་དེ་ཚོ་ཁ་ལ་མགྲོན་ཆབ་ཟེར་ནས་རྒྱག་དགོས་པ་རེད། ད་དེ་བྱས་ཚར་དུས་ཁོ་དུས་ཚོད་རིང་ཚར་དུས། ཟས་ནི་རྒྱབ་ཏུ་བརྡར་ནས་དེ་ཨེ་ཁོང་བསྡུས་འགྲོ་འདུག་བ། དེ་བྱས་དུས་དེ་ནི་སྦོ་མེད་པ་ཆགས་ཚར་བ་དེ། ད་ཕལ་ཆེར་དེ་ནི་མགྲོན་བུ་རྙིང་པ་རྙིང་པ་ཆགས་ཚར་བའི་གི་མཚོན་རྟགས་འདྲ་ཅིག་ཡིན་ས་རེད། ད་ལྟ་ད་མགྲོན་བུ་གསར་པ་ཆ་ཚང་ཡིན་ཙང་ནི། སྦོ་ཅན་རེད་འདུག་འདུག་དེ་སྦོ་མགྲོན་པོ་སྦོ་ཅན་ཟེར་མི་དེ་ག་རེ་རེད་ཟེར་ད་སྐད་ཆ་དྲི་མི་དེ་ཡང་རྟག་པར་དེ་འདྲ་འོང་འདུག་འོ་དེ་འདྲ་རེད། སྦོ་ཅན་གྱི་ཐལ་བ་ཚ་འདེབས་ཙམ། ད་དེ་མགྲོན་པོ་དེ་ཧར་སེག་རེད། ཚ་འདེབས་ཙམ་ཟེར་མི་དེ་ཡང་དུས་རྒྱུན་ཁྱེད་རྣམ་པ་རྟག་པར་ཐུག་གི་རེད། ཚ་འདེབས་ཙམ་ཟེར་མི་དེ་ད་འགྲེལ་བཤད་ཅིག་ཁ་ཤས་ཀྱིས་གསུངས་ན་ཇ་ལ། ད་ཇ་རྫི་ལུ་གང་ལ་ཚ་ག་ཚད་རྒྱབ་དགོས་འོ་ན་དེ་དེ་གི་ཚད་གཞི་ཙམ་གསུངས་པ་རེད་བ། ད་ཁོ་རང་ཐ་སྙད་ནི་དེ་དེ་འདྲ་རེད་དེ། ད་ཚ་འདེབས་ཙམ་ཟེར་མི་དེ་ཚ་ཆེ་ཆུང་དེ་ཚད་གཞི་ཆེ་མི་ཡོང་དུས་ད་དེ་ཉུང་ཉུང་ཅིག་གསུངས་པ། ད་ལྟ་རིལ་མ་ཙམ་ཟེར་མི་ཚ་འདེབས་ཙམ་གསུངས་པ། དེ་ནང་བཞིན། དེ་ཚོ་ལ་སོགས་པ་ལ་ད་ཉུང་ཉུང་ཅིག་དེ་འདྲ་ཅིག་གི་དོན་སྟོན་ཆོག་གི་འདུག་དེ་སྨན་མང་པོ་ཅིག་ཡིན་ན་ད་ཡང་སྨན་ཁོ་རང་གི་ཚད་གཞི་གི་ཉུང་ཉུང་ཅིག་རེད། ད་ང་ཚོ་སྨན་ཉུང་ཉུང་ཅིག་བཟོས་ན་དེའི་ནང་ནས་ཁོ་རང་ཉུང་ཉུང་ཅིག་གཏན་འཁེལ་ས་ཞེ་པོ་མེད་པ་དེ་འདྲ་ཅིག་གླ་རྩི་དྲི་ཐོན་ཙམ་བཅས། གླ་རྩིའི་ཚད་ནི་དྲི་ཐོན་ཙམ་གསུངས་རྒྱག་པ་ད་དེ་འདྲ་ཡོད། ད་གླ་རྩི་དེ་གླ་རྩི་དྲི་ཐོན་ཙམ་དེ་ལ་ད་ལྟ་ཡང་ཁོང་རྣམ་པ་དེ་འདྲ་གསུངས། དྲི་ཐོན་ཙམ་ཟེར་དུས་སྨན་དེ་ལ་གླ་རྩི་གི་དྲི་མ་ཐོན་ཐུབ་པ་ཅིག་ཟེར་དགོས་རེད་གསུངས། གླ་རྩི་ཁོ་རང་གི་དྲི་མ་སྣོམ་དུས་དྲི་མ་ཡོད་ན་འགྲིག་དགོས་པ་རེད། འོ་དེ་འདྲ་གསུངས་འདུག་སྨན་རྒྱ་མ་མང་པོ་ཅིག་ཡིན་ན་དེ་ལ་དེ་ནས་གླ་རྩི་གི་དྲི་མ་ཐོན་པ་ཅིག་དགོས་ན་ད་གླ་རྩི་མང་པོ་ཞེ་པོ་དགོས་ཀྱི་འདུག་ཡང་ན་དེ་ནས་གླ་རྩི་ཁོ་རང་དེ་འདྲ་དྲི་མ་སྣོམ་དུས་དྲི་མ་ཐོན་ཙམ་བྱས་ན་འགྲིག་གི་རེད་ཟེར། ད་ང་ཚོ་རྩོད་པ་ཟེར་མི་འདི་ད་ཅིག་ཆེ་ཟེར་གི་མི་ཐམས་ཅད་ཀྱི་དེང་སང་བསམ་བློ་བཏང་དེ་འདྲ་བྱས་ཡོང་། ད་དེ་ཚོ་བསམ་བློ་ཞིབ་ཕྲ་བཏང་འོང་རེད་བ། ད་ནི་དེ་བྱས་ཡོང་དུས། དངོས་གནས་བྱས་ན་སྨན་རྒྱ་མ་བརྒྱ་ཤ་ལ་གླ་རྩི་གི་དྲི་མ་ཚུབ་ཚུབ་འོང་པ་རྒྱག་དགོས་ན་ད་མང་པོ་ཞེ་པོ་དགོས་ཀྱི་འདུག་དེ་གླ་རྩི་དྲི་ཐོན་ཙམ་ཟེར་མི་དེ་ད་འདིའི་སྐབས་སུ་ཡིན་ན་ད་ཅིག་གི་རང་རྟེན་འབྲེལ་ས་དེ་འདྲ་ཅིག་བརྒྱབ་ན་ཆོག་པ་དེ་འདྲ་རེད་འདུག་ལོ་བརྒྱད་དྲི་ཆུ་ཅུང་ཟད་བླུགས་པ། ཆུ་གཙང་དུ་བཏབ་ལ་ཁུ་བ་ཐོན་ངེས་བསྐོལ་ནས་སྙིགས་མ་ཕྱིར་དོར། ཁུ་བ་ལོགས་སུ་བཞུར་བ་དང་། ཁུ་བ་ལོགས་སུ་བཞུར་བ་དྭངས་མའི་ནང་དུ། འདི་ཡང་ཁ་ཤས་ཏེ་ཟེར་དེ་བྱེད་ཀྱི། ད་ལྟ་སྨན་དེ་ཚོ་ཚོ་རུག་རུག་བྱས་དེའི་ནང་ལ་དེ་ནས་རིན་པོ་ཆེ་དེ་ཚོ་མཉམ་དུ་བླུགས། དེ་འདྲའི་བཙོག་ཡོང་གི་འདུག་ད་དེ་ཚོ་དྭངས་སྙིགས་འབྱེད་པའི་སྐབས་སུ་ཚོ་གཙང་སྦྲ་བྱེད་པའི་སྐབས་སུ་ལ་ཡང་སྐབས་ལས་ཏེག་ཟིན་ཐོག་ད་འདི་དང་པོ་ཁོ་རང་སྨན་དེ་ཁ་ཁ་ལ་བསྐོལ། སྨན་དེ་ཚོ་ཨ་ནི་ཁུ་བ་དེ་ཚོ་དྭངས་བཞུར་བྱས། དེའི་ནང་ལ་དེ་ནས་ཁུ་བ་དེའི་ནང་ལ་རིན་པོ་ཆེ་དེ་བཙོ་དགོས་ཀྱི་འདུག་དེ་ལག་ལེན་ཐོག་ལ་ད་ཧ་གོ་གི་རེད། ཁུ་བ་ལོགས་སུ་བཞུར་བ་དྭངས་མའི་ནང་དུ་རིན་པོ་ཆེ་རྣམས་བླུགས་ནས་བྱུ་རུའི་ཁ་དོག་སྐྱ་བོར་མ་འགྱུར་གྱི་བར་དུ། བྱུ་རུའི་ཁ་དོག་སྐྱ་བོ་ལ་འགྱུར་རྒྱུ་དེ། ད་རིན་པོ་ཆེ་དེ་ཚོ་དུག་འདོན་བྱེད་པའི་གི་སྐབས་སུ་ལ། ཚུལ་ཚད་ཟེར་དགོས་མ་ནི། དེ་བྱུ་རུའི་ཁ་དོག་སྐྱ་སྐྱ་ལ་འགྱུར་འདུག་མེད། ད་ག་འོ་རེད། བྱུ་རུའི་ཁ་དོག་འགྱུར་ན་དེ་ནི་ད་འགྲིག་འདུག་ཟེར། དེ་མིན་ད་ཅི། རིན་པོ་ཆེ་རྡོ་རྐྱང་རྐྱང་རེད། དེ་ལ་ཚོས་འགྲོ་རྒྱུ་ཟེར་མི་ཁོ་རང་ལ་དམིགས་བསལ་གྱི་དེ་སྙིང་པོ་ཆགས་འོང་རྒྱུ་ཆེ་ཡོད་ལེ་མ་རེད་དེ། ཚུལ་ཚད་དེ་དེ་བྱེད་དགོས་རེད། དེ་ནི་ཁ་ཤས་ཀྱིས་ཆུ་ཚོད་ག་ཚད་བཙོ་དགོས་ཀྱི་རེད་ཟེར་ད་དེ་དྲི་གི་འདུག་དེ་ནི་ད་ཆུ་ཚོད་ཟེར་ཞེ་པོ་གཏན་འཁེལ་ཡོད་ས་ཆེ་མི་འདུག་སྟེ། བྱུ་རུ་གི་ཁ་དོག་འགྱུར་དགོས། ད་བྱུ་རུ་ཁ་དོག་འགྱུར་དུས་དེའི་ནང་ལ་དེ་ནི་དེ་རིང་ང་ཚོ་རིན་པོ་ཆེ་དུག་འདོན་བྱེད་པའི་ནང་དེ་ན་བྱུ་རུ་མེད་ན་ག་འདྲས་བྱེད་དགོས་རེད་ཟེར། དེ་བྱེད་ཡོང་དུས་དེ་ལན་རྒྱབ་མ་ཤེས་པ་ན་ཅི་རེད། ད་དེ་འོས་འཚམ་ཅིག་བཙོ་ན་ཆོག་གི་འདུག་ཅེས་ཆུ་ཚོད་2་3་3་4་མ་མཐར་ཡང་ཅེས་ཆུ་ཚོད་3་ལས་ཉུང་ཐབས་ད་ཡོད་ཀྱི་མ་རེད། ད་ནི་ད་ཉི་མ་རེ་རེ་སུ་བཙོས་བཞག་ན་ཁོ་ཚོས་དྲགས་ནས་རིན་པོ་ཆེ་ད་ཚོས་དྲགས་སོང་སྙིང་པོ་ཆགས་སོང་ཟེར་མི་འདུག་དེ་འདྲས་ཅིག་ཡོད་མ་རེད། དེ་བྱས་དུས་དེ་རེད། ད་བྱུ་རུའི་ཁ་དོག་དེ་འགྱུར་རྒྱུ་དེ་ཡང་དེ་ཡོང་འདུག་ཆུའི་ནང་ལ་མར་རློན་པ་སྐབས་སུ་ལ་བྱུ་རུའི་ཁ་དོག་ཆུ་ནས་འགྱུར་ཐུབ་ཀྱི་མི་འདུག་དམར་སྙིང་སྙིང་རེད། ད་དེ་ན་ད་གཅིག་བཙོང་འདུག་དགོས་ན་ཉི་མ་གཉིས་བཙོས་བསྡད་ན་བྱུ་རུའི་ཁ་དོག་འགྱུར་གྱི་མི་འདུག་ད་ཡར་བཏོན་ནས་ཁོ་རང་སྐམ་པོ་བྱས། ད་ཚ་པོ་རེད། ཚ་གི་ལམ་སང་ཕོ་རྒྱབ་རྗེས་ན་ རླངས་པ་ཕར་ཡལ་ཚར་དུས་ཁོ་བྱུ་རུ་དེ་སྐྱ་ཤིག་ཤིག་ནས་ཅིག་ཆགས་ཚར་ན་དེ་ནི་ཚུད་བསྡད་པ་རེད། དེ་བྱས་ཡོང་དུས་ཁ་དོག་དེ་བྱུ་རུའི་ཁ་དོག་འགྱུར་རྒྱུ་དེ་ཡང་ལག་ལེན་མ་མྱོང་པ་ཡིན་ན། འོ་དེ་ནི་གཅིག་བཙོ་འདུག་དུས་ཉི་མ་གཅིག་ལ་བཙོས་བསྡད་ན་བྱུ་རུ་དམར་པོ་ཅིག་བསྡད་ཀྱང་འདུག་ག་ཨ་ནི་དེ་ཆུ་ནང་ཡར་བཏོན་ནས་ཁོ་རང་ཚོ་སྐམ་འོང་དུས་དེ་ནི་དམར་ཆ་ལྷོག་ལྷོག་འདྲ་ཕར་ད་དེ་རྦད་དེ་དཀར་པོ་ད་ཆགས་འགྲོ་གི་མ་རེད་དེ། ཁ་དོག་འགྱུར་དུས་འོང་ན་དེ་ཚོས་དོ། རིན་པོ་ཆེ་དེ་ཚོ་རྡོ་རིགས་དེ་ཚོ་བཙོ་བའི་སྐབས་སུ་ལ་ང་ཚོ་སྔོ་དང་ཤིང་དེ་ཚོ་ཡིན་ན་ཅི་ཁོ་རང་བཙོ་འདུག་དུས་ཁུ་བ་ཐོན། དེ་ནི་ཡང་ན་སྙི་པོ་ཆགས་དེ་འདྲ། དེ་ནི་ཤ་དེ་དེ་འདྲ་ཡིན་ན་བཙོ་དུས་དེ་ནི་ཚོས་མ་ཚོས་བྱས་ཡོད་ར། རིན་པོ་ཆེ་དེ་ལ་ཁོ་རང་ང་རང་གི་ཚོད་གང་བཟུང་རེད་མི་ཚེ་ཁོ་རང་ལ་ཚོས་ཚར་འདུག་ཟེར་ཡ་ད་དེ་ནི་ཅི་བྱས་ཡོད་ལེ་མ་རེད། ད་ག་ས་ཚད་བཟུང་ས་ས་རེད། རྡོ་ནི་རྡོ་རེད། ཁོ་རང་ལ་ས་པོ་ས་མོ་དེ་སྤྱི་བཏང་བསྡད་ཡོད། ད་དེ་ཚོ་སྨན་དེ་ཚོ་གི་ཅིག་དུག་འདོན་ཟེར་དེ། ད་ལྟ་ང་ཚོ་དུག་འདོན་ཟེར་མི་སོགས་ལ་སོགས་པ་ལ་དེ་ཡང་བསམ་གཞིག་བྱེད་དགོས་ས་མང་པོ་ཆགས་འོང་། ཁ་ཤས་ཀྱིས་བོང་ང་དུག་འདོན་བྱེད་དུས་ག་འདྲ་བྱེད་དགོས་རེད་ཟེར། བཙན་དུག་བཙན་དུག་དུག་འདོན་བྱེད་དུས་ག་འདྲ་བྱེད་དགོས་རེད་ཟེར། བཙན་དུག་དུག་འདོན་བྱེད་དུས་ད་བཙན་དུག་འདུལ་སྦྱོང་གི་ལག་ལེན་ང་ཚོ་ཆང་ནང་ལ་བཙོ་དེ་བྱེད་རྒྱུ་དེ། དེ་བྱེད་དུས་དེ་འདྲ་བྱས་པ་ཡིན་ཏེ་བཙན་དུག་དུག་མེད་པ་ཁྱོན་ཆགས་མི་འདུག་ཟེར། དེ་ག་འདྲ་བྱས་འདོན་དགོས་རེད་ཟེར་དེ་འདྲ་སྐད་ཆ་དྲི་བ། དེ་བྱེད་དུས་ཆང་གི་ནང་ལ་འདུལ་རྒྱུ་དེ་བྱེད་དུས། འདུལ་སྦྱོང་དེ་ཁོ་རང་ཚད་དང་ལྡན་པ་རེད་གསུངས་བཞག་པ་ནང་བཞིན་རེད། བཙན་དུག་གི་བཟི་ཁ་དེ་བཟི་ཤུགས་དེ་ཚོད་ཆེ་བ་འདྲ་ཅིག་དུས་ཚོད་དེ་རིང་བ་འདྲ་ཅིག་མི་ཚེ་ཕ་མེད་པ་འདྲ་ཅིག་ཡོང་གི་མི་འདུག་དེ་ནི་དེ་བྱེད་དུས། དེ་ཁོ་རང་འདུལ་སྦྱོང་གི་ལག་ལེན་རེད་མི་ཚེ་བཙན་དུག་གི་ད་རེས་དུག་ཤེད་ཟེར་ན་འདྲ་དེ་ནུས་པ་ཡིན་དགོས་གི། ད་ང་རང་གི་ལྟར་ན་དེ་ནུས་པ་ཡིན་དགོས་གི། ད་དངོས་གནས་ཀྱི་བཟི་ཤུགས་དེ་མེད་པ་བྱེད་རྒྱུ་དགོས་ན་ད་ལས་སླ་པོ་རེད་ཤག་ཁྱེད་རྣམ་པ་ངས་ཞུས་ན་ཆེ་འོང་དེ། ད་དེ་རྦད་དེ་ཁེངས་དྲག་གི་བཟོས་བཞག་ན་ད་ནི་བཙན་དུག་གི་དུག་ཤེད་དེ་ཁྱོན་ནས་མེད་པ་ཆགས་འགྲོ་བཟི་ཤུགས་དེ། ད་དེ་ལ་དེ་ནི་ནད་སེལ་བའི་གི་ནུས་པ་དེ་ཡོད་རེད་དེ་དུག་ཤེད་ཡོད་མ་རེད་ཟེར་དུས་དེ་ནི་ནད་སེལ་བའི་ནུས་པ་དེ་ཡོད་མེད་ཤེས་གི་མི་འདུག་ད་ལྟ་སྨན་པ་ཁག་ཅིག་ལ་ངས་དེ་འདྲ་བཀའ་འདྲི་ཞུས་པ་རེད། ད་དེ་བྱས་སོང་ན་དེ་ནི་བཙན་དུག་བཏང་མ་བཏང་གཅིག་པ་རེད། ཁོ་རང་ནུས་པ་རེད་མ་གཏོགས། དེ་ནི་སྨན་གཞན་དག་བཏང་བསྡད་ན་དེ་ག་རེད། དུག་མེད་ཙང་ནི་ནུས་པ་ཡོད་མ་རེད་གསུངས་འདུག་དེ་རེད་མ་གཏོགས་བཙན་དུག་གི་བཟི་ཁ་དེ་མེད་པ་བྱེད་རྒྱུ་དེ་ནི་ལས་སླ་པོ་ཞེ་པོ་རེད་ཤག་དེ་ནི་ད་ལྟ་ཀྲུང་ཡིག་གི་དེ་མང་པོ་ཅིག་གི་བརྔོ་བཞག་གི་བརྔོ་བཞག་དུས་ཕལ་ཆེར་དེ་ནི་བཟི་ཁ་དེ་མེད་པ་ཆགས་འགྲོ་དགོས་ས་རེད། འོ་འདི་དེ་ནི་དེ་ཚར་དུས་ལ་ཁོ་རང་ལ་ཕན་ཐོགས་ཡོད་རེད་ཡོད་མ་རེད། དེ་ང་ཚོ་ད་ལྟ་བསམ་གཞིག་བྱེད་དགོས་པ་རེད་འདུག་མོད། དེ་བཙན་དུག་གི་བཟི་ཤུགས་དེ་མེད་པ་བྱེད་རྒྱུ་དེ་ལས་སླ་པོ་རེད་ཤག་དེ་ཟུང་ཁ་རིན་པོ་ཆེ་གིས་ད་བྱེ་བ་རིང་བསྲེལ་ནང་གསུངས་འདུག་ཆོ་ང་གི་ཚད་གཞི་དེའི་སྐབས་སུ་ལ། དེ་ནི་ནས་འབྲུ་ཙམ་གྱི་བྱ་བ་བྱེད་ཐུབ་པ་དེ་བཙན་དུག་མཆོག་ཡིན་གསུངས་འདུག་ག་བཙན་དུག་རབ་ཡིན་གསུངས་འདུག་ད་ནི་དེ་ལས་ཆེ་ཙམ་གྱི་ནུས་པ་ཐོན་རྒྱུ་དེ་དེ་ནི་འབྲིང་ཡིན། ད་ནི་ཆེན་པོ་བྱེད་རྒྱུ་དེ་ནུས་པ་ཐོན་རྒྱུ་དེ་ཐ་མ་ཡིན་གསུངས། བཟི་ཤུགས་ག་ཚད་ཆེ་ན་དེ་ནི་བཙན་དུག་ཡག་ཤོས་ཡིན་གསུངས་འདུག་དེ་སོགས་ལ་བལྟས་ཡོང་དུས་དེ་ནི་དུག་མེད་པ་བྱས་ཚར་ན་ད་བཙན་དུག་བཟི་ཤུགས་དུག་མེད་པ་ཟེར་དགོས་ན་ད་དུག་དུག་ཟེར་ནོ་མི་འདི་ང་ཚོས་འདི་འདྲ་རེད་ཡོང་ཚུལ། ད་བཟི་ཤུགས་མེད་པ་བྱས་ཚར་དུས་དེ་ནི་ནུས་པ་ཡོད་པ་བཟི་ཤུགས་མེད་པ་བྱས་ཚར་དུས་ཕན་ཐོགས་ཡོད་ན་ད་དེ་ལས་སླ་པོ་ཞིག་རེད་ཤག་དེ་ཁྱེད་རྣམ་པ་དེ་འདྲའི་ཞེད་སྣང་འདྲ་ཅིག་ཁྱོན་ནས་བྱེད་དགོས་མི་འདུག་ད་ང་རང་གི་རྦད་དེ་ང་རང་ཚོད་ལྟ་བྱས་ནས་ང་རང་གཟུགས་པོ་ཁ་ལ་དེ་ཚོད་ལྟ་བྱས་པས། དང་པོ་ད་སྐྲག་གི་སྐྲག་གི། ཐེངས་དང་པོ་ཡར་བསྐུལ་ཚར་དུས་ལྕེ་ལ་མྱང་དེ་འདྲ་ཅིག་གང་འཚམ་བསྡད་ཅེས་འབུལ་ཡ་མི་འདུག་ དེ་ནས་ཁཎྜ་བསྐུལ་ཚར། ད་ཚུར་རིལ་བུ་སྒྲིལ་ཆོག་པ་སུ་ཆགས་ཚར་ཏེ། དེ་ནས་དང་པོ་ཆུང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 ་དེ་འདྲ་མྱངས་པ་ཡིན། ཁྱོན་ནས་བྱེད་དགོས་ས་དེ་མི་འདུག་དེ་ནས་ལིང་ཏེན་ཡིག་ཁུ་བཟོས་པས་མི་འདུག་དེ་ནས་ཉི་མ་གཉིས་པ་ལིང་ཏེན་ཨར་ཁུ། ལིང་ཏེན་སང་ཁུ་དེ་འདྲ་བྱས། དེ་ནས་རྗེས་མ་ཡིག་ཁུ་བཟོས་པས་ག་ག་མི་འདུག་དེ་མི་ཚད། དྲག་དང་དྲག་གི་དེ་བཙན་དུག་ལ། ད་མི་བས་དགུ་བས་དེ་ཟེར། ཅེས། དེ་སྤོ་ལགས་གྲོངས་རྒྱ་ཟེར་ན་ཚ་པོ་རེད་བ། དེ་གཅིག་བྱེད་དུས། དེ་ནས་སློབ་མ་ཡོད་ས་འདྲ་དེ་ནས་དེ་འདྲ་ན་གཅིག་བྱེད་འདུག་བྱས་ན་ད་དུང་ཚང་མ་གི་མཐོང་ས་རེད། ད་ང་རང་ནང་ལ་དེ་བྱེད་འདུག་དུས། རྐྱེན་ག་རེ་བྱུང་ཡང་ཤེས་ཀྱི་མ་རེད། ད་ཁྱིམ་ནང་ནས་ཁོ་ཚོ་གི་དེ་བཙན་དུག་དེ་ཁཎྜ་བསྐུལ་བསྡད་ས་དེ་ད་མཐོང་ཡོད་ས་ཡོད། ང་ཚོ་དེ་ནས་ཟ་བསྡད་དེ་ང་རང་ག་ལེ་དེ་བྱས་ཏེ། ག་འདྲ་ཡོང་འདུག་གི་ལྟ་ཤེས་ལྟ་ཤེས། དེ་ཞོ་ཡག་ད་ཤིང་ཐལ་ད་དེ་ཚོ་ལ་ག་འགྱུར་ལྡོག་སྣེ་གཅིག་གཏོང་གི་མི་འདུག་ལུས་ལ་གཟེར་ཁ་འདྲ་རྒྱག་ནས་སྦི་ཀ་འདྲ་སྐྱེ་ཡི་མི་འདུག་ཁོས་གཅིག་ཟེར་དུས་བཙན་དུག་ཁོས་གཅིག་ཟེར་དུས། དེའི་ནང་ནས་ཁཎྜ་ཁོས་གཅིག་ཟེར་དུས་དེ་ནི་ཆེན་པོ་རེད་འདུག་གོ། ཁཎྜ་ཟེར་མི་དེ་སྤྱིར་བཏང་ང་ཚོ་ད་ནུས་པ་ཚོ་དེ་ནི་ཐེ་ཇུས་བྱས་ནས་ཚུར་འདོན་དེ་བྱས་རེད་བ་ཡ། ངོ་ན་ཡིན་ན་དེ་ནི་ད་ད་རེས་དེ་ལ་དོགས་གཞི་ཆེ་བ་ཅིག་ཡོད་དགོས་ལེ་རེད། ད་མེད་པ་ཆགས་འགྲོ། འོ་དེ་འདྲ་རེད། འོ་དེ་ནས་ཁྱོད་ཆང་བཟང་པོའི་ནང་དུ་བཙོས་ཀྱི་རེད་བ་ལ། བར་དུ་བཙོས་ལ་ཁུ་བ་ལོགས་སུ་གྱུར་པ་དྭངས་མའི་ནང་དུ་རིན་པོ་ཆེ་རྣམས་བླུགས་ནས་བྱུ་རུའི་ཁ་དོག་སྐྱ་བོར་མ་འགྱུར་གྱི་བར་དུ་ཁུ་བ་ཕྱིར་དོར། དེ་ནས་ཆང་བཟང་པོའི་ནང་དུ་བཙོས་ཀྱི་ཆུ་གྲང་གིས་ལན་གསུམ་བཀྲུ་བཤལ་བྱ། སླར་ཡང་ཆུ་གཙང་ནང་དུ་ལན་གསུམ་བཙོ་བ་དང་དེ་རྗེས་སོག་ཆུ་དང་། ཆུ་གྲང་གཙང་མར་བཀྲུ་བཤལ་ཤིན་ཏུ་དག་པར་བྱས་པས་དུག་དབྱུང་ཞིང་ནུས་པ་ཕུལ་དུ་བྱུང་བ་འབྱུང་ངོ་། ཞེས་གསུངས་པ་ལྟར་བྱ་བ་དང་། བཞུ་བའི་ཁམས་ཀྱི་རིན་པོ་ཆེའི་རིགས་རྣམས་གཡའ་ཆེ་བ་དང་དུག་འདོན་པ། རྫས་ཀྱི་སྦྱོར་བ་དང་མཉམ་དུ་བསྲེགས་ནས་རང་གཟུགས་བསྒྱུར་བ་རྣམས་བཞི་པ་དངུལ་ཆུ་བཙོ་བཀྲུ་ཆེན་མོ་དང་ལྕགས་ཁམས་ཐར་བཟོའི་ལག་ལེན་རྒྱས་པ་ལྟར་བྱ། དེ་ནི་རིན་པོ་ཆེའི་སྨན་རིགས་རེ་རེ་བཞིན་དུ་ངོ་སྤྲོད་བྱ་བ་ལ།